འདི་ལ་ཚང་མ་ལ་འཚམས་འདྲི་ཞུ་ཡ་ཡིན། ཨ་ནི་ད་ངས་དེ་ཁ་སང་ངས་དེ་བ་ལ་བརྙན་ཐུང་བཟོས་ཡོད། ཨ་ནི་མི་མང་ཚོ་དཔེ་མང་པོ་བལྟས་ཤག་དེ་ནང་བཞིན་དཔེ་མང་པོ་རྒྱབ་སྐྱོར་གནང་ཤག་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན། ཨ་ནི་ད་དེ་རིང་དམིགས་བསལ་བརྙན་ཐུང་ག་འདྲས་ཞིག་ག་ལ་ཡིན་ལབ་ན། དང་པོ་འདི་ལ་ད་ལྟ་ང་ཚོ་ཀོ་ལེ་གྷལ་ལ་ཁ་སང་ཉི་མ་ཕྱི་ཟླ་4་པ་ཏ་རིག་1་ནས་བྱས་ནས་རེད་བ། དགེ་བཤེས་བློ་བཟང་ཟླ་བ་མཆོག་ནས་ཀོ་ལེ་གྷལ་ལ་མི་མང་དང་སློབ་གྲྭ་དང་ལས་བྱེད་ཚོ་ལ་ནང་ཆོས་ངོ་སྤྲོད་གནང་ཡ་རེད། དེ་རིང་འདྲ་བོ་ཆ་བཞག་ན། དེ་རིང་ཚེས་6་ཕྱི་ཟླ་4་པ་ཏ་རིག་གཟའ་ཟླ་བ་ལ་སྤྱན་རས་གཟིགས་ཀྱི་དབང་གནང་སོང་། ཞོགས་ཀའི་ཆུ་ཚོད་9་པ་ནས་ད་ལྟ་ཉིན་གུང་ཆུ་ཚོད་12་དང་ཕྱེད་ཀ་དང་པོ་བར་དུ་འགོར་སོང་། སྤྱི་བཏང་དེང་སང་དུས་ཚོད་ད་འཛམ་གླིང་ཟང་ངེ་ཟིང་ངེའི་དུས་ཚོད་སྐབས་སུ་ལ་ར་ང་རང་ཚོ་དེ་ཀོ་ལེ་གྷལ་གཞིས་ཆགས་ལ་དགེ་བཤེས་ལགས་རྩ་ནས་ནང་ཆོས་ངོ་སྤྲོད་ཉན་རེད། དེ་ནང་བཞིན་དབང་ཞུ་ཡས་ཀྱི་གོ་སྐབས་ཆེན་པོ་ཞིག་བྱུང་སོང་། འདི་ག་ལ་བརྙན་ཐུང་དེ་རིང་ཆུང་ཆུང་ཞིག་ཡོད། མེ་ཕ་ལ་ཝར་ད་ལྟ་སྤྱི་ཟླ་5་པ་གི་ད་ལྟ་ང་ཚོ་མེ་ཏོག་ཤར་རེ་ཞུ་ཡ་དེ་དཔེ་སྙིང་རྗེ་མོ་ཤར་བསྡད་ཤག་དེ་ནང་བཞིན་དེ་སློབ་གྲྭ་ཕྲུ་གུ་ཚོ་དེ་རིང་དབང་ཞུ་ག་སླེབས་བསྡད་ཤག་ཐུབ་ཀྱི་ཡོད་རེད། དེའི་ཆ་ནས་ཀྱང་ཐེག་ཆེན་གྱི་ཆོས་ཉམས་ལེན་བྱེད་མཁན་གཅིག་གིས་སྙིང་རྗེ་དེ་ཧ་ཅང་གལ་ཆེན་པོ་བརྩི་དགོས་ཀྱི་ཡོད་རེད། དེ་ལྟ་གྲུབ་རྒན་ལ་ད་དེ་ཕྱག་ལས་གནང་དགོས་ཡོད་པས་ཕྲུ་གུ་བཏང་དགོས་པས་དེ་མེད་ན་ཤེས་ཡག་མེད་ན། དེ་ཡིན་དུས། ཚུར་ལངས་ནས་རང་གཅེས་འཛིན་གྱི་ཐོག་ནས་དེ་ནི་ཁྱིམ་ཚང་ནང་ལ་དཀྲུགས་ནས་ཐུག་པ་རྒྱག་ཡག་དང་སྡིག་པ་བསགས་ཡག་དང་རྙོག་དྲ་བཟོ་ཡག་ཚང་མ་དེ་ནས་ཡོང་། དེ་ནང་བཞིན་རང་གཅེས་འཛིན་ཆེ་ཚར་དུས་ཁྱིམ་མཚེས་དེ་ཚོ་ལ་ཡང་རྙོག་དྲ་མང་པོ་བཟོ་ཡག་རང་གཅེས་འཛིན་དེ་ཆེ་ཚར་ཡོང་དུས་ཙམ་པ་ཨ་ནི་སོ་སོའི་སྡོད་སའི་གི་གཞིས་ཆགས་ཀེམ་ནང་ལ་རྙོག་དྲ། གཞིས་ཆགས་ནང་ལ་རྙོག་དྲ། དེ་ནི་རྒྱལ་ཁབ་ནང་ལ་རྙོག་དྲ། དེ་ནི་རང་གཅེས་འཛིན་ཆེ་རུ་ཆེ་རུ་ཆེ་རུ་འགྲོ་ཡོང་དུས་ཙམ་པ་ཨ་ནི་འཛམ་བུ་གླིང་གི་དམག་ཆེན་དང་པོ་གཉིས་པ་ཚང་མ་ཡོང་གི་མ་རེད། བྱས་ཙང་ཀ་ཚེ་འདིའི་དབང་དུ་བཏང་ན་ཡང་རང་གཅེས་འཛིན་གྱིས་དེ་ག་རང་ལ་གནོད་པ་སྐྱེལ་གྱི་ཡོད་རེད། ད་རང་གཅེས་འཛིན་གྱི་དབང་གིས་ང་ཟེར་གྱི་བསམ་བློ་ཤུགས་ཆེན་པོ་བཀོད་དེ་ཆགས་སྡང་སྐྱེ། དེའི་དབང་གིས་ལས་བསགས། ལས་དེ་གི་དབང་གིས་ཡང་སྐྱེ་བ་མཇུག་མ་ངན་སོང་ལ་སྐྱེས་ནས་སྡུག་བསྔལ་དཔག་མེད་མྱོང་བ། ལྷ་དང་མི་ལ་སྐྱེས་ན་ཡང་སྡུག་བསྔལ་མྱོང་བ། དེ་འདྲ་ཡིན་པ་ཡིན་ཙང་། མདོར་བསྡུས་ནས་བཤད་ན་རང་གཅེས་འཛིན་གྱིས་བསྐྱེད་པ་དེ་ཚང་མ་གཞན་གཅེས་འཛིན་གྱིས་བསྐྱེད་པ་རེད། གཞན་གཅེས་འཛིན་དེ་ནི་ཧ་ལས་པ་མི་འདུག་གས། སོ་སོའི་མིག་གིས་སེམས་ཅན་རེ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 ་ལ་བལྟས། དེའི་ཁ་ཐུག་དེ་ལ་སེམས་ཀྱི་ནང་ནས་བསམ་བློ་བཏང་། ཨ་ཙི། ངའི་མིག་གིས་མཐོང་ཐུབ་པའི་འགྲོ་བ་འདི་གས་དེ། ང་ནང་བཞིན་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་རེད་ད། དེ་ཚོ་ལ་སྐྱེ་བ་སྔ་ཕྱི་ཡོད་ད། ང་རང་གི་སྐྱེ་བ་སྔ་ཕྱི་ཡོད་ད། ད་སྡོམ་རྒྱག་ཡོང་དུས་སེམས་ཅན་ཐམས་ཅད་ང་རང་གི། དེ་གས་དེ་ཚང་མ་རང་གི་ཕ་མ་བྱས་མྱོང་བ། ཕ་མ་བྱས་པ་མ་ཟད་དགེ་རྒན་ཡང་བྱས་མྱོང་བ། དེ་དག་གི་རྐྱེན་བྱས་ནས་སོ་སོའི་རྒྱུད་ལ་བྱམས་པ་དང་སྙིང་རྗེ་ཡང་སྐྱེ་ཡ་ཡོད་པ། དེ་འདྲ་ཡི་རྐྱེན་བྱས་ནས་རང་ཉིད་སངས་རྒྱས་འགྲོ་བ། སེམས་ཅན་མེད་ན་སྙིང་རྗེ་ཆེན་པོ་སྐྱེ་ཡ་ཡོད་མ། སྙིང་རྗེ་ཆེན་པོ་མ་སྐྱེས་ན་བྱང་ཆུབ་སེམས་སྐྱེ་ཐུབ་མ་རེད། བྱང་ཆུབ་སེམས་མ་སྐྱེས་ན་སངས་ག་བ་རྒྱས། དེ་འདྲ་ཡིན་ཙང་སོ་སོ་སངས་རྒྱས་ཡ་ཡན་ཆད་དེ་སེམས་ཅན་ཁོ་ནའི་བཀའ་དྲིན་རེད་དམ། དེ་འདྲ་ཡིན་ཙང་རྗེ་བཙུན་སྒྲོལ་མས་ཀྱང་སེམས་ཅན་ལ་གནོད་པ་མ་བྱེད་ཅིག། ཨོ་ད་ལྟ་ཞོགས་ཀས་དབང་གི་དངོས་གཞི་ཚར་སོང་། ད་ད་ལྟ་དེ་བར་གསེང་ཡིན་ས་སྐར་མ་10། རྗེས་ནས་ནི་སྔོན་འགྲོ་ཡིན་ས། དབང་གི་བར་གསེང་། ཀོ་ལི་གལ་མི་མང་། ཨོ་ད་ཁྲུས་གནང་ཡ་ལ་སོང་། ཁྲུས་གནང་ཡ་རེད་ཤག་ཨོ་ད་དེ་ནས་ཕྱི་དབང་གནང་ཡ་རེད་ཤག་ཨ་ནི་དགེ་བཤེས་ལགས་མར་ཕེབས་ནས་གནང་ཡ་ཡིན་གསུངས་སོང་། གཙོ་བོ་ད་ངེད་ཀྱི་བརྙན་ཐུང་དེ་རིང་ག་རེ་ཡིན་ལབ་ན། ད་ང་རང་ད་ལྟ་ཨ་རུ་ན་ཅལ་པར་དེཤ་ལ་ཁ་སང་ད་ལྟ་ཕི་རི་ཌམ་ཊེལ་ལབ་ནས་ཞི་བའི་གོམ་བགྲོད་ཅིག་ད་ལྟ་ཨ་རུ་ན་ཅལ་པར་དེཤ་མི་མང་ཚོ་དམིགས་བསལ་གཞུང་ར་ད་ལྟ་མེན་ཊའུན་སྡེ་བ་ནས་འདྲ་ཅིག་འགོ་འཛུགས་གནང་བཞག་ཨ་ནི་ཕྱི་ཟླ་3་པ་ཏ་རིག་31་ནས་བྱས་ནས་ཨ་ནི་ཕལ་ཆེར་ཏ་རིག་5་བར་དུ། ད་ཅིག་ཞིབ་ཚགས་པོ་གི་དུས་ཚོད་ག་རེ་ཡོད་མེད་དེ་ངས་བྱས་ནས་མར་གློག་བརྙན་བྱེད་དགོས་ལབ་ནས་ཞུ་ཡ་ཡིན། འདི་ག་ལ་ད་ང་རང་ང་ཚོ་བོད་པ་ཞིག་ཡིན་པ་ཆ་ནས་ཨ་རུ་ན་ཅལ་པར་དེཤ་མི་མང་རེད། གཞུང་ངོས་ནས་ང་ཚོ་ལ་འདི་གམ་ཞིག་གི་རྒྱབ་སྐྱོར་གནང་བ་དེ་ལ་ནི་ང་རང་ངོས་ནས་ཐུགས་རྗེ་ཆེ་ལབ་ཡ་ཆེད་དུ་ལ་ནི་དེ་ངེད་ཀྱི་བརྙན་ཐུང་ཅིག་བཟོས་ཡིན། སྤྱི་བཏང་ཞེ་པོ་ཞིབ་ཚགས་པོ་ཡིན་དུས་ད་ང་ག་རེ་དམིགས་བསལ་ལྟ་ཡ་རག་མ་སོང་། ད་ངས་ག་རེ་ཀློག་པ་ད་ང་རང་ག་རེ་ཤེས་པ་དེ་འདི་ག་ལ་སྐོར་ད་ལྟ་དེ་ ཞི་བའི་གོམ་བགྲོད་དེ་ག་འདྲས་ཅིག་མེད་ལབ་ནས་སྐོར་འགྲེལ་བཤད་རྒྱག་ན་བསམ་སོང་། མི་མང་ཚོ་སྤྱིར་བཏང་ད་མང་པོ་ཅིག་གིས་དྲ་རྒྱ་ནང་མཐོང་ཚར་རེད། ཡང་མང་པོ་ཅིག་གིས་ཡང་ད་དེང་སང་དུས་ཚོད་བྲེལ་བ་ཚ་པོ་ཡོད་དུས་ཡང་འདི་ཞིབ་ཚགས་པོ་ལྟ་ཡ་རག་ཡོད་རེད་བསམ་གྱི་མི་འདུག་ང་རང་ངོས་ནས་ཁ་སང་འདྲ་བོ་ཆ་བཞག་ན་ནོར་ཝེ་བོད་ཀྱི་རླུང་འཕྲིན་ནང་ལ་ད་ལྟ་འཇམ་དཔལ་དབང་འདུས་ལགས་ནས། ད་ལྟ་ཨ་རུ་ན་ཅལ་མངའ་སྡེ་གཞུང་གི་ཆོས་རིག་ལྷན་ཁང་གི་འགན་འཛིན་ལ་དོ། འདི་གི་ནོར་ཝེ་བོད་ཀྱི་རླུང་འཕྲིན་ནང་ལོགས་ལ་དྲི་བ་དྲིས་ལན་བྱེད་རྒྱུ་ཞིག་ལྟ་ཡིན། ཧང་སང་བཀའ་མོལ་དེ་གི་ཡག་པོ་དཔེ་སེམས་ཤུགས་ཆེན་པོ་ར། ང་རང་ཚོ་བོད་པ་ལ་ཨ་རུ་ན་ཅལ་མི་མང་དང་གཞུང་གིས་དེ་གམ་རྒྱབ་སྐྱོར་གནང་གི་ཡོད་ན་ང་ཚོ་བོད་པ་ངོས་ནས་ཅིག་ར་ཐུགས་རྗེ་ཆེ་ཅིག་ཡིན་ན་ཡང་ང་རང་ཞུ་ཡས་ཀྱི་འདོད་པ་སླེབས་སོང་ན་ཞུ་ཡས་ཡིན། ཨོ་ད་དེ་ངས་དྲ་རྒྱ་ནས་མར་ལྟ་གི་ཡོད། དེ་ནང་བཞིན་ང་རང་གི་ཐོ་ཟིན་བྲིས་འདྲ་བོ་ཞིག་བཀོད་ཡོད། འདི་ད་ལྟ་དེ་Freedom Trail རེད་དེ། ད་ངས་ཨིན་ཇི་ཚིག་ཏག་ཏག་ད་ཀློག་ཡ་རག་མ་སོང་། Freedom ལབ་ན་རང་དབང་ལབ་དགོས་ར། དེ་འདྲས་ཀྱི་གོམ་བགྲོད་འདྲ་བོ་ཞིག་ཨེ་འདྲས་ཅིག་མིང་རེད་ཤག་ཨ་ནི་དེ་ཁ་སང་ཏ་རིག་31སྐབས་སུ་ལ་ཨ་ནི་དེ་གོམ་བགྲོད་དེ་དབུ་འཛུགས་གནང་ཤག་དེ་གོམ་བགྲོད་དེ་དབུ་འཛུགས་གནང་ཡ་དེ་ག་རེ་རེད་འདུག་ལབ་ན། ཨ་ནི་ཕྱི་ལོ་1959ཨ་ནི་རྒྱལ་བ་རིན་པོ་ཆེ་བོད་ནས་ནོར་བུ་གླིང་ཁ་ནས་བོད་ནས་བྲོས་སླེབས་རེད་བ། སྐྱབས་བཅོལ་བཙན་བྱོལ་ལ་སླེབས་རེད་བ། འདི་སྐབས་སུ་གི་ཨ་ནི་རྒྱ་གར་གྱི་ས་མཚམས་ད་ནི་ཨ་རུ་ན་ཅལ་པྲ་དེཤ་གི་ས་མཚམས་འདི་ལ་ཨ་ནི་ཏ་རིག་31ལ་འབྱོར་འདུག་དེ་འདྲས་ཀྱི་དྲན་གསོའི་ཆེད་དུ་ལ་ཨ་ནི་གོམ་བགྲོད་དེ་དབུ་འཛུགས་གནང་ཤག་ལབ་ནས་ཞུ་ཡ་ཡིན། The Ao administration has announced six-day trekking event titled The Freedom Trail ལབ་ནས་ད་ལྟ་རྟ་དབང་གི་རྫོང་གི་ར་འཛིན་སྐྱོང་ངོས་ནས་ནི་དེ་ད་ལྟ་ཉི་མ་དྲུག་རིང་གི་གོམ་བགྲོད་དེ་ནི་འགོ་བཙུགས་ཤག་ལབ་ཡ་ཡིན། Commemorating His Holiness Dalai Lama history escape from Tibet in 1959. ད་ལྟ་རྒྱལ་བ་རིན་པོ་ཆེ་ཕྱི་ལོ་1959བོད་ནས་བྲོས་ཕེབས་ར། འདི་གི་དྲན་གསོའི་ཆེད་དུ་ར་ཡིན་ལབ་ཤག The event set to commence on 31st March. འདི་འགོ་བཙུགས་ཡས་རེད། ཉིན་ལབ་པ་ནང་བཞིན་ཕྱི་ཟླ་3པ་ཏ་རིག་31འགོ་བཙུགས་རེད། Will trace the exact path taken by the Tibetan spiritual leader ལབ་ན། འདི་གོམ་བགྲོད་འདི་ར་རྒྱལ་བ་རིན་པོ་ཆེ་གི་བོད་ནས་རྒྱ་གར་ལ་ཕེབས་པའི་སྐབས་སུ་ལ་ཕེབས་ལམ་ཞིག་ར་འོང་འདི་ཁོ་ར་ཏག་ཏག་ལ་ཕེབས་རེད་ལབ་ཤག་ཨ་ནི། And has entered India as refugee. རྒྱ་གར་ནང་ལ་སྐྱབས་བཅོལ་ཕེབས་བྱས་ནས་ད་ད་ལྟ་དགུང་ལོ་ལོ་66འགྲོ་གི་འདུག་ཞུ་ཡ་ཡིན། གོམ་བགྲོད་དེ་ཨ་ནི་ག་ནས་འགོ་བཙུགས་ཡ་རེད་ཤག་ལབ་ན་འདི་རེད་ཤག་ཀེན་ཛ་མ་ནི་ལབ་ནས་སྐུ་མཁྱེན་མི་མང་ཚོ་ར་ང་རང་ལ་ཡ་དེ་ཚིག་དང་མིང་དེ་གའི་ཐ་མ་དང་པོ་དང་གཉིས་པ་དེ་ཆགས་འགྲོ་གི་འདུག་ར། ཀེན་ཛ་མ་ནི་ལབ་ཡ་དེ་ས་ཆ་དེར་ནས་འགོ་བཙུགས་ཡ་རེད་ཤག་གོམ་བགྲོད་དེ། ཨ་ནི་ཀེན་ཛ་མ་ནི་ལབ་ཡ་ས་ཆ་དེ་ག་པར་འདུག་ལབ་ན་ར། Indo China border ལབ་ན། རྒྱ་གར་དང་རྒྱ་མི་གི་ས་མཚམས་ལ་འདུག་ས་ཆ་དེ། Point where the Dalai Lama first entered India on 31st March 1959 ལབ་ན། རྒྱལ་བ་རིན་པོ་ཆེ་རྒྱ་གར་གྱི་ས་མཚམས་ལ་ཞབས་སོར་ཐ་མ་དང་པོ་ཕེབས་ཡོད་ར། འདི་ས་ཆ་དེ་མིང་ཀེན་ཛ་མ་ནི་ལབ་འདུག The journey will cover the significant location as ད་དེ་གོམ་བགྲོད་ནང་ལོགས་ལ་ས་ཆ་གཞན་པ་ག་པར་ག་པར་ལ་ཕེབས་ཀྱི་འདུག་ལབ་ན། ཅུང་ཐང་མོ་ལབ་ཤག་ར། དེ་ནང་བཞིན་གོར་ཇམ་མཆོད་རྟེན་ལབ་ཤག་དེ་ནང་བཞིན་ཤག་ཏི་ལབ་ཤག་རླུང་ལ་ལབ་ཤག་དེ་ནང་བཞིན་གཏོང་ལེན་ལབ་ཤག Before concluding in Tawang on 5th April. རྟ་དབང་ལ་དེ་ལ་མཐའ་མ་དེ་ལ་ཨ་ནི་མཇུག་བསྡོམས་གོམ་བགྲོད་དེ་ཚར་འགྲོ་གི་འདུག་ད་དེ་ད་ལྟ་སྔོན་ལ་ས་ཆ་མིང་ཁ་ཤས་ཅིག་ལབ་སོང་། དེ་རྒྱལ་བ་རིན་པོ་ཆེ་སྔོན་མ་རྒྱ་གར་ལ་ཕེབས་པའི་སྐབས་སུ་ལ་ལམ་ལ་བ་ར་ཕེབས་ལམ་དེ་རང་ཁོ་རང་ས་ཆ་ག་རེ་ག་རེ་མཁྱེན་གྱི་ཡོད་དེ་ཚང་མ་ས་ཆ་དེ་ནས་ཕེབས་ཡིན་ས་རེད་ལབ་ཞུ་ཡ་ཡིན། ས་ཆ་གཅིག་ནས་གཅིག་ལ་ཕེབས་པའི་སྐབས་སུ་ལ་ནི་ད་ག་བྱེད་ཀྱི་ར་སྒུག་བྱེད་ཀྱི་ར། འདི་རྒྱལ་བ་རིན་པོ་ཆེ་སྔོན་མ་བོད་ནས་ཕེབས་པ་བཙན་བྱོལ་ལ་ཕེབས་པའི་སྐབས་སུ་ལ་དཀའ་ངལ་ག་འདྲས་བྱུང་ཡོད་མེད་དང་། འདི་གི་ཨ་ནི་གདོང་ལེན་ག་འདྲས་གནང་ཡོད་མེད་འདི་གི་དྲན་གསོ་བྱས་རེད་ལབ་ཤག་ར། སྤྱི་ཟླ་3པ་གི་ཏ་རིག་31 2024དེ་ཨ་ནི་རྒྱལ་བ་རིན་པོ་ཆེ་བོད་ནས་ཕེབས་ནས་བོད་ནས་ཨ་ནི་མཉམ་དུ་ལ་མི་80རྒྱལ་བ་རིན་པོ་ཆེ་མཉམ་དུ་ལ་ ཕྱག་རོགས་གནང་མཁན་མི་80ཅིག་རྒྱ་གར་ལ་ཕེབས་པ་གི་ལོ་66འཁོར་གྱི་འདུག་ཨ། Following their escape from Norbulingka Palace in Tibet. བོད་ནས་ནོར་བུ་གླིང་ག་གི་ཕོ་བྲང་ནས་རྒྱལ་བ་རིན་པོ་ཆེ་རྒྱ་གར་ལ་ཕེབས་འདུག་ཨ། བྲོས་སླེབས་འདུག་ཨ། རྒྱལ་བ་རིན་པོ་ཆེ་འདི་སྐབས་སུ་ལ་དགུང་ལོ་24རེད་ཤག The Dalai Lama endured an exhausting trek. བོད་ནས་ཕེབས་བྱེད་དུ་སྐུ་ལས་ཞེ་པོ་ཅིག་བསྐྱོན་ཡོད་རེད། འདི་ནང་བཞིན་སྐུ་ལས་ཞེ་པོ་ཅིག་ཁག་ཡོད་རེད་བ། ཨ་ནི། Traveling day and night. འདི་སྐབས་སུ་རྒྱལ་བ་རིན་པོ་ཆེ་རེད་བ། ད་ཉིན་དང་མཚན་མེད་པ་ལ་ནི་བྲོས་ནས་ཕེབས་རེད་བ། Before reaching safely in India. ས་མཚམས་དེ་འདིར་འགྲོ། ད་ལྟ་ངས་ལ་མིང་ལབ་པ་ནང་བཞིན། ཀན་ཙ་མ་ནི་ལ་ནི་Mountain Pass ལ་རི་ཅིག་ཡོད་ས་རེད་བ། དེ་ནས་ཨ་ནི་སུ་ཨ་ནི་རྒྱ་གར་ལ་ཕེབས་འདུག་བ། རྒྱ་གར་ལ་ཕེབས་དུས་ཨ་ནི་རྒྱལ་བ་རིན་པོ་ཆེ་དཔེ་ད་ག་ལ་རོ་སྐུ་གཟུགས་ལ་ཉེན་ཁ་མེད་པ་ཆགས་རེད་བ། Upon his arrival, he was welcomed. རྒྱལ་བ་རིན་པོ་ཆེ་རྒྱ་གར་ལ་ཕེབས་དུས་ཨ་ནི་དཔེ་རྒྱ་གར་གཞུང་ངོས་ནས་དཔེ་ཕེབས་བསུ་སྣེ་ལེན་ཡག་པོ་ཞུས་འདུག་བ། The organizers highlighting that this trekking event is not only a tribute to the Dalai Lama's journey. ད་ད་ལྟ་གོམ་བགྲོད་གོ་སྒྲིག་གནང་མཁན་ཞིག་ར། འདི་གིས་ད་རྒྱལ་བ་རིན་པོ་ཆེ་ལ་དམིགས་བསལ་གྱི་ད་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་གསུང་ཚིག་གཅིག་པུ་ཅིག་མ་ཡིན་པར་བ། But also an opportunity to spread his message of peace. ཨ་ནི་འདི་གཅིག་པུ་ཅིག་མ་ཡིན་པར་རྒྱལ་བ་རིན་པོ་ཆེ་གིས་དུས་རྟག་ཏུ་ཨ་ནི་རྒྱལ་བ་རིན་པོ་ཆེ་གིས་མི་མང་ལ་ལས་གནང་ཡས་ར། ཨ་ནི་ཞི་བདེ་བྱས། འདི་ནང་བཞིན་non-violence འཚེ་བ་མེད་བྱས། འདི་ནང་བཞིན་compassion བྱམས་སྙིང་རྗེ། Participants will have the chance to engage in spiritual reflection while gaining a deeper understanding of the Tibetan people resistance and struggles. ད་གོམ་བགྲོད་ནང་ལ་འཛུལ་ཞུགས་གནང་མཁན་ཚོ་ར། ཨ་ནི་ཅིག་ང་ཚོ་བོད་དང་རྒྱ་གར་བར་དུ་ལ་ཆོས་ཀྱི་འབྲེལ་བ་ག་ཚོད་ཡོད་མེད་འདི་ཨ་ནི་མགོ་ཚོས་བྱས། འདི་ནང་བཞིན་ར། ཨ་ནི་བོད་མི་ཚོ་ཨ་ནི་ཅིག་དཀའ་ངལ་ག་ཚོད་མྱངས་ཡོད་མེད། འཐབ་རྩོད་ག་ཚོད་གནང་ཡོད་མེད་འདི་མགོ་ཚོས་ཆེད་དུ་རེད་ལབ་ཤག་སྐབས་འདི་ལ་འདི་ཞུ་ཡ་ཡིན། ཨ་ནི་དེ་རིང་ཨ་རུ་ན་ཅལ་པྲ་དེཤ་གཞུང་དང་མི་མང་ངོས་ནས་ཨ་ནི་Freedom Trail གི་གོམ་བགྲོད་གནང་ཐུབ་པ་དེ་ལ་དམིགས་བསལ་ཐུགས་རྗེ་ཆེ་ཞུ་ཡ་ཡིན། འདི་ནང་བཞིན་འཇམ་དཔལ་དབང་འདུས་ལགས་ར། ཨ་རུ་ན་ཅལ་མངའ་སྡེ་གཞུང་གི་ཨ་ནི་ཆོས་རིག་ལྷན་ཁང་གི་འགན་འཛིན། ཨ་ནི་ངེད་ཀྱི་སྔོན་མ་ནས་མཇལ་མྱོང་། དམིགས་བསལ་རྡ་རམ་ས་ལ་ཕེབས་པ་རེད། དེའི་སྐབས་སུ་མོན་གྷོ་གཞིས་ཆགས་དེ་བ་ལ་ཕེབས་པ་ཡིན་ན་རེད། དེ་ནང་བཞིན་ཁ་སང་ངས་ལ་ཊོ་རོན་ཊོ་དེ་བ་ལ་ཕེབས་པ་ནང་བཞིན་ཕེབས་པ། དེ་ནང་བཞིན་བོད་སྐད་དཔེ་ཡག་པོ་གསུང་གི་འདུག་ཨ་ནི་ཨ་རུ་ན་ཅལ་པྲ་དེཤ་སྲིད་སྐྱོང་ཕེབས་པ་དང་དེ་འདྲའི་སྐབས་སུ་ལ་ར། ཁ་སང་ངེད་ཀྱི་ནོར་ཝེ་བོད་ཀྱི་རླུང་འཕྲིན་གསར་འགྱུར་དེ་དྲི་བ་དྲིས་ལན་དེ་ངས་ཧང་སང་ཡག་ཁོ་རང་སེམས་ཤུགས་ཆེན་པོ་བོད་དོན་ལ་དཔེ་རྒྱབ་སྐྱོར་གནང་མཁན་ཤུགས་ཆེན་པོ་ཅིག་རེད་ཤག་འདི་གཅིག་པུ་ཅིག་མ་རེད། ཁོ་རང་གི་པཱ་ལགས་དམ་པ་དེ་ཨ་ནི་ཅིག་བོད་དོན་ལ་རྒྱབ་སྐྱོར་ཤུགས་ཆེན་པོ་གནང་མཁན། འདི་གཅིག་པུ་ཅིག་མ་ཡིན་པ་རྒྱ་གར་གྱི་ད་ལྟ་གཟེངས་རྟགས་ཆེན་པོ་ཅིག་ཐོབ་མྱོང་ཡོད་ས་རེད། ད་ལྟ་ཁ་སང་འཇམ་དཔལ་དབང་འདུས་ལགས་ཀྱི་ཞལ་ནས་ངས་ག་རེ་གོ་སོང་ལབ་ན། རྒྱལ་བ་རིན་པོ་ཆེ་ལ་བརྟན་བཞུགས་ངོ་མ་དེ་བོད་དོན་སྒང་ལ་ལས་ཀ་བྱེད་དགོས་རེད་ལབ་ན། འདི་ད་ཧང་སང་ཡག་གི་ད་བཀའ་མོལ་དེ་རེད་བ། དཔེ་རྩ་ཆེན་པོ། ང་ཚོ་བོད་པ་བྱས་ན་ཧང་སང་ཡག་དགའ་དགོས་ཡག་གི་གནས་ཚུལ་ཞིག་འདུག་བསམ་གྱི་འདུག་འདི་ནང་བཞིན་གོ་སྐབས་འདི་ཟིན་ནས་ཨ་རུ་ན་ཅལ་པྲ་དེཤ་ཅིཕ་མི་ནིས་ཊར་པད་མ་མཁའ་འགྲོ་ལགས་ཐུགས་རྗེ་ཆེ་བཀའ་དྲིན་ཆེ་ལབ་ནས་ཞུ་ཡ་ཡིན། ད་ང་ཚོ་གསར་འགྱུར་ནང་ལ་མང་པོ་མཇལ་གྱི་འདུག་ར། ཨ་རུ་ན་ཅལ་པྲ་དེཤ་གཞུང་ངོས་ནས་རྒྱལ་བ་རིན་པོ་ཆེ་རྡ་རམ་ས་ལ་ལ་བརྟན་བཞུགས་ཕུལ་བ་མཐོང་གི་འདུག་འདི་ནང་བཞིན་བོད་པ་གཞིས་ཆགས་མོན་གྷོ་དེ་བ་ལ་ཕེབས། གཞིས་ཆགས་དེ་བ་ལ་ཞལ་འདེབས་ཆེན་པོ་གནང་བ་མཐོང་གི་འདུག་འདི་ནང་བཞིན་བེ་ལ་ཀུ་པི་དེ་བ་ལ་ཕེབས་པ་མཐོང་གི་འདུག་ཨ་ནི་འདི་ནང་བཞིན་བཀའ་མོལ་དེ་གའི་ཧང་སང་ར། ཨ་ནོ་ར་ད་དཔེ་ཚད་མཐོ་བ། ཨ་ནི་ང་ཚོ་བོད་པ་ལ་རྒྱབ་སྐྱོར་ཧང་སང་མཐོ་བོ་གནང་གི་འདུག་འདི་ལ་ང་རང་བོད་པ་ངོས་ནས་བོད་པ་གི་ངེད་ཀྱི་ཚབ་བྱེད་ཐུབ་ཀྱི་ཡོད་མེད་ད་ངས་ཧ་གོ་མ་སོང་། ཨ་ནི་ཨ་རུ་ན་ཅལ་མི་མང་དང་གཞུང་ལ་ཐུགས་རྗེ་ཆེ་བཀའ་དྲིན་ཆེ་ལབ་ཞུ་ཡ་ཡིན། ཐུགས་རྗེ་ཆེ།